ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་བ། ཨ་ནི་འདི་ད་ག་རེ་ཐོག་ལ་ཡིན་ལབ་ན། ཨ་ནི་ད་དེ་ད་ཚང་མ་མཁྱེན་གྱི་ཡོད་ཀྱི་རེད། འདི་མིང་ལ་དཔྱ་ཁྲལ་ལག་དེབ་ཟེར། ད་དབྱིན་ཇིའི་གི་རིན་བུག་ལབ་དོ། འདི་ང་ཚོ་ནང་མི་གསུམ་ལ་གསུམ་ཐམ་པ་ཡོད་རོ། ཨ་ནི་དེ་རིང་ང་ཕ་གིའི་དོན་གཅོད་ལས་ཁུངས་བཅར་ཡིན་པ། ཨ་ནི་དོན་གཅོད་ལས་ཁུངས་ཀྱི་ཨ་ནི་ཕ་གི་ལ་ངའི་ཕྲུ་གུ་གི་ད་དཔྱ་ཁྲལ་ལག་དེབ་བཟོས་དུས་ག་ནས་རོ། ཨ་ནི་ཐོན་ཤག་ལབ་ནས་ཁ་པར་སླེབས་སོང་བ། སྤྱིར་བཏང་ངེད་ཀྱི་ད་ལོ་གསར་གྱི་བརྙན་ཐུང་ལ་རོ། བོད་རིགས་ཚོགས་པའི་གི་འགོ་ཁྲིད་བ་ལ་ལོ་གསར་གྱི་བརྙན་ཐུང་སྐབས། ལོ་གསར་སྐབས་ལ་རོ། ཨ་ནི་སྐུ་ངོ་ལགས་ཀྱིས་བཀའ་སློབ་གནང་རྒྱུ་དེ་ངའི་ཡུ་ཊུབ་ནང་བླུགས་ཡོད། ཨ་ནི་དཔྱ་ཁྲལ་ལག་དེབ་ད་གསར་པ་བཟོས་རྒྱུ་མང་པོ་ཞེ་པོ་ཅིག་ཕ་གིའི་ཊེ་བལ་སྒང་ལ་བཞག་ཤག་རོ། དེ་རིང་ང་ཕ་གིར་ཕྱིན་བྱས་བརྙན་ཐུང་དེ་འདྲ་ལེན་ཡོད། ཨ་ནི་ངས་དེ་མཐའ་མ་དེར་བླུགས་ཡས་ཡིན། ཨ་ནི་ཕ་གིའི་དཔྱ་ཁྲལ་ལག་དེབ་ནི་ད་ལེན་ག་ཕེབས་རོགས་བྱེད་ལབ་ནས་རོ། མི་སྒེར་སོ་སོ་ལ་འདྲའི་ཁ་པར་བཏང་བྱས་ཚང་མ་ལབ་ཡོད་རེད་ལབ་ཟེར་རོ། ང་ལ་ཁ་པར་སླེབས་སོང་། ཨ་ནི་དེ་རིང་ང་ལེན་ག་ཕྱིན་ཡིན། ཨ་ནི་ཡང་ད་བོད་མི་སྒྲིག་འཛུགས་ཀྱི་རོ། ཨ་ནི་ཡང་ད་དཔལ་འབྱོར་ལས་ཁུངས་ཀྱི་ད་དཔྱ་ཁྲལ་ལག་དེབ་ཀྱི་ད་ད་ལྟ་90%ཆག་ཡང་ཡོད་ལབ་ཡས་བརྗོད་རོ། ད་ལྟ་བར་དུ་སྤྲད་མ་ཐུབ་པ་ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཆག་ཡང་གནང་ཡས་འདི་སྤྱི་ཟླ་3པའི་གི་ཏ་རིག་31བར་དུ་ཡོད་གསུང་གི་འདུག་ད། འདི་ཡིན་དུས་ད་ཁྱེད་རང་ཚོ་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་ཨ་ནི་དུས་ཐོག་ལ་ཕུལ་མ་ཐུབ་པ་ད། ད་ཨབ་ཌེཊ་ལབ་རོ། ཨབ་ཌེཊ་ཆགས་མེད་པ་ཡིན་ན། ཨ་ནི་ཕ་གིའི་དོན་གཅོད་ལས་ཁུངས་ལ་སྤྱི་ཟླ་3པའི་ཚེས་31གི་སྔོན་ལ་ཕེབས་ཐུབ་པ་ཡིན་ན། ཨ་ནི་90%ཆག་ཡང་དེ་ནི་ད་ལྟ་མུ་མཐུད་ནས་ཡོད་གསུང་གི་འདུག་རོ། ཨ་ནི་འདི་དང་མཉམ་དུ་ལ་ད་ང་ཚོ་2024གི་དཔྱ་ཁྲལ་བསྡུ་ཡས་བརྗོད་རོ། འོ་འདི་ཡང་སྤྱི་ཟླ་4པའི་གི་ཏ་རིག་1ནས་ནི་འགོ་བཙུགས་རེད་གསུང་གི་འདུག་འདི་ཡིན་དུས་ད། ངེད་ཀྱི་ཕ་གིའི་དཔྱ་ཁྲལ་ལག་དེབ་ཊེ་བལ་སྒང་ལ་བཞག་རྒྱུ་ད་ང་རང་མ་གིར་འགྲོ་དུས་བརྙན་ཐུང་འདྲ་བོ་ཅིག་ལེན་ཡོད་རོ། འདི་ཡིན་དུས་འདི་ནང་ལ་བླུགས་ཡས་ཡིན། ཨ་ནི་བརྙན་ཐུང་འདི་ཁྱེད་རང་ཚོ་གི་མཉེས་པོ་ཡོང་བའི་རེ་བ་ཡོད། ད་དཔྱ་ཁྲལ་ལག་དེབ་འདི་རོ་མཉམ་དུ་འདི་ཞུས་ན་བསམ་སོང་། ད་ང་ཚོ་དཔྱ་ཁྲལ་ལག་དེབ་བསྡུ་དགོས་ཡས་ཀྱི་དོན་དག་བརྗོད་རོ། ད་བོད་མི་སྒྲིག་འཛུགས་ཀྱི་ད་ལས་ཁུངས་ཚང་མ་གི་ད་འགྲོ་སྟངས་དང་ད་འགྲོ་སོང་བཏང་ཡ་ད་འདི་ཚང་མ་ད་དཔྱ་ཁྲལ་ལག་དེབ་བརྒྱུད་ནས་ཐོན་གྱི་ཡོད་གསུང་གི་ཡོད་རོ། འགྲོ་སོང་བཏང་དགོས་རོ། འདི་དང་མཉམ་དུ་ལ་ད་ང་རང་ཚོ་གི་བོད་པའི་གི་ད་ཁ་ལོ་ད་དམངས་གཙོ་ཀ་བ་གསུམ་ནང་ནས་ད་སྤྱི་འཐུས་ཀྱི་ཝོ་ཊི་བླུག་ཡ་ད་ཨ་ནི་བཀའ་བློན་ཁྲི་པ་ལབ་རོ། སྲིད་སྐྱོང་གི་ཝོ་ཊི་བླུག་ཡ་ད་འདི་སྐབས་ལ་རོ། ད་མི་མང་པོ་ཅིག་གིས་ད་དེབ་འདི་ཨ་ནི་སོ་སོ་རང་ཉིད་ལ་རོ། དེབ་འདི་མེད་པ་ཡིན་ན། ད་ཤོག་གུ་བྱུང་འཛིན་གཅིག་པུ་ཅིག་ཡོད་པ་ཡིན་ན་འགྲིག་གི་མ་རེད་ཟེར་བ། དེབ་འདི་མེད་པ་ཡིན་ན་ཨ་ནི་མ་འོངས་པ་ད་སོ་སོ་གི་ང་སྲིད་སྐྱོང་འདི་ལ་འོས་བླུག་གོ། སྤྱི་འཐུས་འདི་ལ་འོས་བླུག་གོ་བསམ་བསམ་དེ་འདྲ་ཡོད་པ་ཡིན་ན། སོ་སོ་གི་ད་ཐོབ་ཐང་དེ་ནི་འདི་སྐབས་ལ་ཐོབ་ཀྱི་མ་རེད་རོ། འདི་ཡིན་དུས་ད་དཔྱ་ཁྲལ་ལག་དེབ་བཟོ་དགོས་ཡ་བྱས་རོ། ཨ་ནི་བྱུང་འཛིན་ཡོད་པ་ཡིན་ན་ཨ་ནི་འདི་ཚུར་དེབ་སྒང་ལ་བསྒྱུར་ཡ། ཨ་ནི་འདི་ཚང་མ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མ་འོངས་པ་སོ་སོ་འདོད་པ་ཡོད་རྒྱུ་གི་རོ། ཨ་ནི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཨ་ནི་འདི་འདྲའི་གདམ་ཡ་ཡོད་རེད་ཞུ་ཡ་ཡིན་རོ། འོ་འདི་ནི་ངའི་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན། ཨ་ནི་ཚང་མ་ལོག་ལ་ཕན་ཐོགས་ཡོང་ཡ་གི་རེ་བ་ཡོད། ཨ་ནི་ད་འདི་རྗེས་ལ་ངེད་ཀྱི་མ་གིར་ཕྱིན་རྒྱུ་གི་གནས་དུས་བརྙན་ཐུང་ཐུང་ཐུང་ཅིག་འདི་ནང་བླུག་ཡ་ཡིན། འདི་དང་མཉམ་དུ་ལ་ནི་ངེད་ཀྱི་དོན་གཅོད་ལས་ཁུངས་ལ་འབྲེལ་བ་ག་འདྲ་བྱེད་དགོས་ཡོད་མེད་རོ། ད་ཨི་མེལ་དང་ཕོན་ནམ་བར་དང་འདི་ཚང་མ་ཟུར་ལ་བཞག་ཡ་ཡིན་རོ། འོ་འདི་ཞུ་ཡ་ཡིན། ཚང་མ་ལོ་ངའི་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཨ་ནི་བསྐྱར་དུ་རོ། ཨ་ནི་དོན་གཅོད་ལས་ཁུངས། དོན་གཅོད་ལས་ཁུངས་ལ་གཅིག་སླེབས་བསྡད་ཡོད། ཨ་ནི་འདིའི་སྔོན་ལ་ངེད་ཀྱི་ཡུ་ཊུབ་བརྙན་ཐུང་ནང་ལ་རོ། ཨ་ནི་དོན་གཅོད་ལས་ཁུངས་ཀྱི་ད་དོན་གཅོད་ཀྱི་བཀའ་སློབ་ཅིག་བླུགས་ཡོད་རོ། མང་པོ་ཅིག་ད་དཔྱ་ཁྲལ་ལ་ད་ཕྱི་ཟླ་3པའི་གི་ཏ་རིག་30བར་དུ་ཨ་ནི་དཔལ་འབྱོར་ལས་ཁུངས་ནས་མར་རོ་ཆག་ཡང་ཡོད་རེད་ས། དཔྱ་ཁྲལ་གལ་སྲིད་དེབ་ཨབ་ཌེཊ་མེད་པ་ཡིན་ན། འདི་ནང་བཞིན་གྱི་ད་དེབ་གསར་པ་བཟོས་བཞག་རྒྱུ་ཡོད་རོ། མང་པོ་ཅིག་ཨ་ནི་དེ་སླེབས་བསྡད་ཡོད། ཨ་ནི་ཟུར་ལ་ཡ་ཁོ་རང་ཚོ་གི་ཨ་ནི་ལས་བྱེད་ཀྱིས་ཁ་པར་བཏང་ཡོད་རེད་ལབ་ཟེར་རོ། ཨ་ནི་ད་ལྟ་བར་དུ་ལེན་ག་སླེབས་མ་སོང་ས། ཡིན་ནའི་ཁྱེད་རང་ཚོ་སྐུ་ངོ་དོན་གཅོད་མཆོག་གིས་རོ། ཨ་ནི་ལོ་གསར་གྱི་ཉིན་མོ་བཀའ་སློབ་གནང་རྒྱུ་དེ་ཉན་ད་རོ། ངས་ཡུ་ཊུབ་ནང་བླུགས་ཡོད། ཨ་ནི་ང་དེ་དོན་གཅོད་ལས་ཁུངས་སླེབས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་དོན་གཅོད་ལས་ཁུངས་ལ་སླེབས་མ་སླེབས་སྔོན་ལ་རོ་འབྲེལ་བ་བྱེད་དགོས་ས་གི་ཁ་པར་ཨང་གྲངས་དང་ཨི་མེལ་དེ་འདྲ་ཡོད་རེད། ངས་འདི་ནང་ལ་བཞག་རོ། ཨ་ནི་ཁྱེད་ཚོ་ལ་ཕན་ཐོགས་ཡོང་ཡའི་རེ་བ་ཡོད། ཨོ། ཨ་ནི་ད་ལྟ་ད་ང་མ་གིར་དེ་རིང་ཕྱིན་རྒྱུ་གི་བརྙན་ཐུང་དང་རོ། ཨ་ནི་མ་གི་ནང་ལོགས་ཀྱི་བརྙན་ཐུང་ཅིག་ཏིས་རེན་གླེང་ཡིན་རོ། འདི་དང་མཉམ་དུ་ལ་ངེད་ཀྱིས་ད་ཞུ་ཡས་གཅིག་ག་རེ་འདུག་ལབ་ན། ད་ང་ཚོ་བོད་པ་གསར་པ་མང་པོ་ཞིག་སླེབས་དུས་རོ། ཨ་ནི་དང་པོ་སླེབས་ཚར་ཟེར་ད་དོན་གཅོད་ལས་ཁུངས་ནས་ཡང་རྒྱབ་གཉེར་རེ་བོ་ད་དེ་འདྲ་ཞུ་གི་ཡོད་ར། ད་ཨོ་ཕར་གྱི་ཨིན་ཊར་བིའུ་གི་ཆེད་དུ་ལ། ད་འདི་ཞུ་ཡས་ལ་གཙོ་བོ་འདི་དཔྱ་ཁྲལ་ལག་དེབ་ཨ་ནི་དུས་ཐོག་ལ་ཕུལ་ཚར་རྒྱུ་ཨབ་ཌེ་ཊི་ཡོད་རྒྱུ་དགོས་ཡས་གལ་ཆེན་པོ་རེད་བ། འདི་དང་མཉམ་དུ་ལ་ད་གལ་སྲིད་ཁྱེད་རང་དོན་གཅོད་ལས་ཁུངས་ལ་ད་རྒྱབ་གཉེར་ཞུ་བ་ཡིན་ན་རེད་བ། ད་མི་ཁ་ཤས་ཡོད་རེད་བ། ཐེངས་མ་གཅིག་དོན་རྒྱབ་གཉེར་ཞུ་ག་བཅར། ཡང་གཉིས་པ་དེ་ལ་རྒྱབ་གཉེར་ལེན་ག་བཅར་དེ་འདྲ་བྱེད་དགོས་རེད་བ། འདི་ཡང་སོ་སོ་གི་ད་ལམ་ཁ་གཅིག་ག་རེ་འདུག་ལབ་ན་རེད་བ། ད་ལྟ་དོན་གཅོད་ལས་ཁུངས་ཁོ་རང་ཚོ་གི་ཨི་མེལ་ཡོད་རེད་བ། tifatoffice@orange.fr། དེ་ལ་མི་འདོད་ཁྱོད་རང་གི་ནི་དཔྱ་ཁྲལ་ལག་དེབ་ཀྱི་ནི་པེ་ཇི་དང་པོ་གཉིས་པ་གསུམ་པ་ཡོད་རེད་བ། དང་པོ་གཉིས་པ་མཐའ་མ་འདི། འདི་བྱས་ཨ་ནི་ཁྱེད་རང་གི་འདི་ལུང་པ་རི་སི་པི་སི་དང་ཨ་ཊེ་སི་ཊེ་ཤན་ཌོ་མི་སིལ་བྱས་རེད་བ། འདི་ཚོ་ནི་ཨི་མེལ་དེ་ལ་ tifatoffice@orange.fr ལ་བཏང་བྱས་རེད་བ། ཨ་ནི་ཁྱེད་རང་ང་སྐུ་ངོ་གིས་ནི་རྒྱབ་གཉེར་དགོས་ཀྱི་འདུག་ཟེར་ལབ་ནི་ད་ཨིན་ཇི་བྲིས་ན་བོད་ཡིག་བྲིས་ན་གི་ཐུང་ཐུང་ཅིག་བྲིས། འདི་ཨི་མེལ་དེ་ལ་བཏང་ཚར་བ་ཡིན་ན་ཨ་ནི་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དེ་ཚོ་ལ་རེད་བ། ཉི་མ་གཅིག་གཉིས་རྗེས་ལ་ཡིན་ན་རེད། ག་རེ་ཡིན་ན་ངེད་ཀྱིས་ནི་མེལ་འདི་འདྲ་ཞིག་བཏང་ཡོད་ལབ་ནི་རེད་བ། ཨ་ནི་སོ་སོ་ངོས་ནས་ཕར་ཨ་ནི་ཨིན་ཀུའི་རི་འདྲ་བོ་བྱེད་རེད་བ། ངེད་ཀྱིས་མེལ་འདི་འདྲ་བཏང་ཡོད། ང་ལ་རྒྱབ་གཉེར་དགོས་ཀྱི་འདུག་ཨ་ནི་ང་ཡོང་ན་འགྲིག་གི་རེད་པས་ལབ་ནི་ཕར་བཀའ་འདྲི་ཞུ་བ་ཡིན་ན་རེད་བ། ཨ་ནི་ཁྱེད་རང་དུས་ཚོད་འཕྲོ་བརླག་མ་འགྲོ་བ་དང་ཨ་ནི་ཚང་མ་ཡོད་རེད་བསམ་གྱི་འདུག་རེད་བ། ཁོང་ཚོ་ཡིན་ན་གི་དོན་གཅོད་ལས་ཁུངས་ཀྱི་ད་ལས་ཀ་བྱེད་མཁན་ཡིན་ལབ་རེད་བ། ཨ་ནི་དོན་གཅོད་ལས་ཁུངས་ནས་ཁྱེད་རང་མེལ་ད་ག་འདི་མེལ་ནས་བཏང་ཡིན་པས་ལབ་ཡོད་རེད་བ། ཁྱེད་རང་མེལ་ཨའི་ཌི་སྐད་ཆ་དྲིས་རེད་བ། ཨ་ནི་ཁྱེད་རང་མེལ་ཨའི་ཌི་དེ་ལ་བཏང་ཡིན་ལབ་ན་ཨ་ནི་ཁོང་ཚོས་འོ་འགྲིག་ས་རེད། ཁྱེད་རང་ཡོང་ན་འགྲིག་ས་རེད་ལབ་ན་ཨ་ནི་ཁྱེད་རང་ལེན་ག་འགྲོ་ཡ་ཡོད་རེད་དོ། ཁ་ཤས་ཡང་འདི་ཡོད་རེད་བ། ད་དང་པོ་དེ་གཅིག་འགྲོ། ཨ་ནི་ཤོག་གུ་དེ་ཚོ་བཏོན། ཨ་ནི་རྒྱབ་གཉེར་མ་རག་ཡང་འདི་ནས་ཚུར་སླེབས། ཡང་ནེག་སི་ཡང་བསྐྱར་གཅིག་འགྲོ། ཐེངས་མ་གཉིས་གཉིས་འགྲོ་དགོས་ཆགས་ཀྱི་རེད་བ། དེ་ཡིན་དུས་དང་པོ་དེ་ལ་ཨི་མེལ་བཏང་རེད་བ། ཨ་ནི་ཡི་གེ་ཅིག་བྲིས། ཨ་ནི་རྗེས་ལ་ཨ་ནི་ཀོན་ཕོར་མེ་ཤན་བཟོས་རེད་བ། ཨ་ནི་རྒྱབ་གཉེར་ལེན་ག་འགྲོ་བ་ཡིན་ན་སོ་སོ་དུས་ཚོད་ཀྱི་འཕྲོ་བརླག་མ་འགྲོ་བ་ཡོད་རེད་ཞུ་ཡ་ཡིན་རེད་བ། འོ་འདི་གས་ཡང་མི་གསར་པ་ཚོ་ལ་ནི་ཕན་ཐོགས་ཡོང་ཡ་གི་རེ་བ་ཡོད། ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན།